དེ་བཀའ་ཤག་གི་གང་ཟག་དེ་ཕྱི་དོ། ཡིན་ན་ཕ་ཡི་བ་ལང་ཀ་བཀའ་དྲིན་ནི་འགྲོ་དེ་ཕྱི་དོ་བཟོས་ཅིག་གི་ཡིན་ན་གནད་འགག་ཁྱད་མི་འདུག་ངའི་རྒྱབ་ལོགས་སུ་ཟུར་ལས་དེ་རྒྱབ་ལོགས་ལ། ད་ངའི་རྒྱབ་ལོགས་ལ་མི་དེ་དེ་ངས་ཏོ་ད་དཀོན་མཆོག་གསུམ། ལོ་མང་པོ་ཅིག་བསྡད་ཀྱི་ད་མི། ར། ལོ་ག་ཚོད་ཅིག་བསྡད་ཕྱི་རུ། ལོ། གཞན་པ་ག་འདི་ཡོད། ཨ་ཡོ། སར། ཡ། ཡ། ཧ་ལེ་ཧ་ལེ། ཡ་ཡ་ཡ། ཧེ་པི་ནེ་སི་ལས་ཁུ་ཤི་ལས་འདི་རོ་ཡོ། རེད། སེམས་པ་སྐྱིད་པོ་ལས་ཡོ་འོང་འདི་རོ། ད་ལྟ་ཕྱི་དྲོ་ཐག་ཐག་ཐུག་སོང་། ང་ཚོ་རའིཌ་ལ་འགྲོ་དེ་ནས་མ་ན་ལི་ཆུ་ལ་ཡོད། ཨ་ནི་ཏེག་ཏེག་ཆེན་པོ་དེ་གང་འགྲོ་ལས་ཀ་བྱེད་མ་ན་ལི་ལ་ཡོད། གསུམ་པ། ཡ་བཞི་པ་སེམས་རིང་ཞིག་ཨ་ནི་འོན་ཏེ་དེ་ནས་ཡ་ལྟ་བ་གནམ་གཤིས་ཡ་ན་ཨོ་ཁེ་རུ་གེ་དུ་ལ་འོང་ཅིན་ཐང་ཡ་འགྲོ་ཡིན་པ། ད་འདི་དེ། ཁོ་འདི་དྲི་མ་ཡོད་ཚོགས་དུས་དགོང་དག་མཚན་ང་ཚོ་ཀེམ་ཀེམ་དེ། ནང་གི་ཐོག་ག་འདི་གི་རང་དྲི་མ་ཁུ་འདི་གིན་འདི་གི་ཡོད། ཡང་གིན་གི་བེ་བེ་ལ་སྤུངས་ཚ་དོ། བ་སྐྱུར་མོ་ཁྲིམས་བོར་ཤོར། འདི་ཐོག་ག་འགྲོ་ར་དགོང་དག་མཚན་བོག་དུས་ཡོད། ཨ་བ་གི་དྲི་མ་ཚོར་ཁ་གི་འདི་རླུང་བུ་རྒྱག་ར་ཚང་མ། ཐོག་ག་ལི་དེ་དྲི་མ་ཡོད་དེ་བ་ཆུ་དེ་དེ་གའུ་ཤེ་ལ་ཟེར། བ་ཆུ་ཚང་མ་དེ་བ་དེ་དེ་དེ། འོ་དེ། གོང་ཆུང་དཔེ་ལ་སོ་ཁུ་ཡོ། ཨ་ནི་ངའི་ཨོ་ནན་ང་བ། ཨོ་ནན་ཏི་སི་ཁེའོ་འདུག་གཞན་པ་ཧང་སང་ཁེའོ་མི་འདུག་ད་གཞན་པ་ང་ཨོ་ནན་ང་ན་ང་མི་འདུག་ང་སི་ན་འོ་དེ་སྒུག་བསྡད་དུས་ཚོད་མི་འདུག་རོ། དེ་བྱས་ད་དེ་ཡར་འགྲོ་བྱེད་ང་ལྟ་ཡིན་པ། ད་ཁོས་ཇ་ཀེཊ་གྱོན་ད་ད་ནི་ཆར་པ་བབས་པ་འགྲོ་འདུག་ད། ཡིན་ནའི་ཆ་ཁྱབ་ཚང་མ་ཁྱི་ཡོད། སའིཌ་གི་པེ་ནལ་ནང་བླུགས་ཤོད་ཡོད། སྣང་དག་མི་འདུག་ཡ། ད་མན་ཇུ་ཊི་ལ་མན་ཇུ་ཊི་ལ་དེ་ཟམ་པ་དེ། མན་ཇུ་ཊི་ལ་ཁ་སང་མོ་ཊ་ཅིག་འདི་ག་རང་ལ་འཛུལ་ཞིག་གོ་དེ་འདྲ་ག་འདྲ་བཏང་གོ་ཊུ་རི་སི་མོ་ཊ་ཡོད། ཟུར་ལྕགས་བླངས་ལ་འདི་རང་འཛུལ་ཞིག་ཡ་ད་ད་ནི་ཆུ་ཚོད་4་པ་ནི་སྐར་མ་1་ཟིན་ཤག་ཡ་ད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 ུས་ཚོད་ལམ་དེ་ཊུ་རི་སི་ཐོང་ཡག་རུམ་དུ་ཡོད་ད་ཡ་ཅིག་ཡ། དང་པ་ཐོང་རྒྱ་དུ་ར་དུ་སྟེ་གོ་ལ་ནི་དེ་འདྲ་འོང་གཙང་པོ། ད་ཁ་སང་དེ་བ་ལ་ཡ་ད་ནི་ཊ་ནལ་གི་མ་ལེ་ངེ་ལ་ཡོད་ང་ཚོ་སོ་ལང་ཝེ་ལི་གི་དེ་འདྲ། འདི་ཕྱོགས་དེ་བ་ལ་དེ་འདྲ། ཊ་ནལ་ཆུང་བ་དེ་འདྲ་དོ་ཆུང་ཆུང་དེ་འདྲ། ཊ་ནལ་ཆུང་ཆུང་དེ་འོང་དེ་གའི་ཨ་འདྲ་ཞིག་དོ་ག་རེ་ཆུ་མང་པོ་སླེབས་ར། ཨ་ནི་མི་དེ་གའི་བ་དར་ཕར་ཕྱིན་རེ་ཅི་ཅི་ཕྱིན་རེ་ཇོ་ཧ་ཧ་མོ་ར་ནི་ཁ་སང་ངའི་སི་ཊོ་རི་དེ་འདྲ་མང་མཐོང་སོང་ཡ་ཆུ་དེ་སླེབས་ཤིག་སླེབས་དེ་ཡོ། དེ་ནས་ནི་གཙང་པོ་ཆུ་དེ་གའི་མ་རི་དེ་འདྲ་བས་རེ་འོ་རེ་ར། དེ་གཙང་པོ་ཆུ་དེ་གའི་མི་དེ་དེ་ཆུང་པོ་རུ་ཆགས་བྱེད་ཤེས་ནི་གནད་འགག་གས་མི་དེ་ད་ལྟ་དེ་ཡོ། ཡིན་ནི་ཡ་ཡ། ཡིན་ནི་ད་དེ་གནད་འགག་མི་འདུག་ད་ད་ད་འདུག་སྟེ་བ་ཊུ་རི་སི་ད་མེད་བ་ད་གཅིག་པ་གཅིག་རྐྱང་རེད་ཤི་ད། ད་ཡང་ཡོང་གི་དེ་བས་ཆུ་ལོག་སླེབས་ར་མི་དེ། ཨ་ནི་དེའི་ལམ་ཁ་དེ་འགྲོ་ཡ་ཤོར་ད་ཡང་ཁ་ཅིག་ན་ཆུ་ཕར་མ་ཚུར་སླེབས་ཡིན་པ་ར། གས་ཀུ་ཆེ་རེ་ཕྱི་མ་དེ་ཁ་མ་ཚུར་ཁ་བོ་ཕྱི་མ་ལམ་ཁ་ལུག་སྐྱོད་བཟོས་སོ། དེ་ག་རང་དུ་སྟེར་དེ་ཁ་ཀུ་བཟོས་མ་ད། ད་ཆུ་སླེབས་འདི་ག་ཛ་ཡིན་པ་ར་ཡ། ད་ན་ཁ་སང་དེ་བ་ལ་ཆུ་ཆུང་པོ་ཤ་ཞིག་སླེབས་འདུག་ད། ཡིན་ནའི་ད་དེ་འདྲ་གནད་འགག་དེ་འདྲ་གས་མི་འདུག་ད། ངས་འགྲོ་གི་རེད་ལྟ་འོ་ར། ལམ་ཁ་ཕ་གི་ཀ་ལ་ཆུ་གི་ལམ་ཁ་དེ་འདྲ་ཅིག་གི་ཊར་ནིང་འདུག་ཇོ། འདི་ཏིས་ཏིས་འགྲོ་རོགས་བྱེད་ཟེར། ལྟ་འོ་ར། གཞན་པ་དེ་སེབ་ཊི་ཁོ་ཞིག་མ་ད་ཆུ་ལེན་ན་འགྲོ་ཡར་ད། ཨེ་མ། ཆུ་ལོག་སླེབས། ཨོ་མོ་ཊ་ཅིན་ཅུར་ཅིན་ཅུར། འདི་ལམ་ཁ་ང་ཚོ་འགྲོ་རོགས། ད་བར་ཕ་ནས་ཆུ་ལེན། ལམ་ང་ཚོ། ད་འདི་གའི་བི་ད་ལ་ཐོས་མེད་ད་ད་ད། ཡ་ཡ། Who are you? हो रहा, ठीक है, ठीक है। देऊ। ཨ་ནི་ལས་ཀ་དེ་གས་གྲུབ་སེ། ནང་གི་ལས་ཀ་དེ་གས་གྲུབ་སེ། ཨ་རེ། ཊི་ཝི་ཅེག་བྱེད་མི་འགྲོ་དེ། ཊི་ཝི་འགྲོ་དེ། ང་དེ་ཡར་འགྲོ། མ་ན་ལི་ཆོལ། མ་ན་ལི་མ་ན་ལི། ག་ཡེ་གི་ལ་ཧོ་རེ། ཡ་ཡ། ང་འགྲོ་འདྲ། ཡ། ཧ། ཡ། ང་ལས་ཀ་བྱེད་ཡོད། ཆུ་སླེབས་ཀྱི་རོ་ཡ་བཏང་ཙ་འདི་ལམ་ཁ་བའི་འགྲོ་རེད་མ་ཡོ། འདི་ལམ་ཁ་གང་ཚ་འགྲོ་ཡོད་མ་ལམ་ཁ་འདི་གང་ལ་ཡོད། ལམ་ཁ་གང་ཚ་འགྲོ་རེད་ད། ད་ཡང་ད་རེད། ཆུ་ལི་ལ་ལ་ཐོས་མེད་ད། ཁ་ཆེ་ས་རིག་རེད་འདི་གང་འདྲ་ས་རེད་མོ། ས་བིལ་འདུག་དེ་ནི་མང་པོ་ཤོ་མཐོང་ས་ཆུ་ཞེ་ན་སོ་ཞུ་ཆ་ཤ་ད་ནམ་དེ་ཧ་ལམ་མ་ས་ཆུ་ལོག་ཞེ་ན་ཤུ་རྒྱ་བ་འདུག་དེ། ཆུ་དེ་དེ་ནོར་མལ་རེད་བ་མཐོང་གི་འདུག་མི་དེ་གི་དཀོན་མཆོག་གསུམ་སོ་ཤལ་མི་ཌི་ཡ་ནང་ད་ཡིད་ཆེས་མི་འདུག་ད། དེ་ཚོ་སོ་ཤལ་མི་ཌི་ཡ་ནང་ལྟ་ཡ་མི་འདུག་ད། སོ་སོ་མིག་གི་ལག་ཐོག་ཧ་གོ་ན་མ་ཤེས། སོ་ཤལ་མི་ཌི་ཡ་ནང་ཞུ་བི་ཌིའོ་དེ་ལིག་འདུག་དེ་ཆི་ཤ་གཉིས་ཆི་ཤ་ལ་ཡིད་ཆེས་མི་འདུག་ད་ཇོར་བོ། ད་གཙང་པོ་ཆུང་ཆུང་རང་ཅག་ཤི་ར་ད་ཀ་ལ་དེ་གི་འོ་དེ་ཆུ་ཚ་བོ་རྒྱལ་ས་འགྲོ་ས་ལམ་ཁ་ཅིག་ཡོད་དེ་མ་ལེ་ངེ་ར་འོ་དེ་སའི་ཌི་ཅིས། ལུག་སྐྱོང་འགྲོ་ཅིག་ཁ་ས་འདི་མཐོང་ས། འོ་དེ་ཅིག་ལྟ་འོ་ར། གཞན་པ་དེ་ནི་ཆུ་དེ་ནོར་མལ་རེད་འདུག་ད། དེ་གནད་འགག་མི་འདུག་འདི་བི་འགྲོ་བའི་དཔེ་ཉེན་ཁ་ཆུ་དེ་དུས་ཡ་ལྡབ་དགུ་དང་ཆུ་བོ་ནི་ཚུ། འདི་བི་དེ་ལོ་ལྟར་ཕྱི་ལོགས་སླེབས་པ་དེ་ལམ་ཁ་འདི་མི་དེ་འགྲོ་སྐོར་ར། ཅི་ནས་ཅི་ད་གང་ཆུ་ཚ་བོ་གི་འགྲམ་དེ་ལ་ཅིག་ད་ཁ་སང་ཕར་ལམ་ཁ་ལུག་ཤེས་ལ་ནི་ག་ཆུ་ཟ་དེ་ཟེར་ར། འདི་ལ་ལྟོས་ཤིག་དེ་ཆུ་ལྡབ་དགུ་དང་ཆུ། འདི་གི། ཅིག་ལམ་ཁ་འདི་རྡོ་བཞག་གི་འདི་གི་འདི་སའི་ཌི་རི་འདི་ཟེར་འདི་ཟེར། ཁ་ས་འདི་རུ་མཐོང་ས་སོ་ཤལ་མི་ཌི་ཡ་ན། འདི་གི་འགྲོ་ས་ལམ་ཁ་འདི་ཡོ། ལས་ཀ་བྱེད་མཁན་ཡིན་དུས་སྟེ་ད་ཡིན་ན། ལས་ཀ་བྱེད་མཁན་ཡིན་ཟེར། ཨོ་ད་ལས་འདི། འདི་ཆོད་དུ་འོང་། ཁ་ས་མ་ལུག་གི་ཟེར་ར། ཁོ་ཚོ་ཡ་མ་འགྲིག་ཞིག་འགྲིག་གི་ཡ། ཡ་ཡ། ཨ་ཅི། ཀི་ནོ་རི་རེད་ཀི་ནོ་རི། ནང་པ་ད་ཅི་ལྟ་འདུག་ཀི་ནོ་རི། ཨོ་མི་ནི་ཝེན་ལ་འོར་དེ། ཨོན་ལན་ནང་ང་ན་ནི་སྐོར་ས་རེད། འདི་འདྲའི་དུས་ཚོད་མི་འདུག་ང་ལ་ཡོ། དེ་ཕྱིན། གཅིག་ནི་ད་ལྟ་ཀེམ་ར་གི་ད་ལྟ་སི་ཀིན་གཱར་ཌི་དེ་གི་ལྔ་ཡོ། ཨ་ནི་སི་ཀིན་གཱར་ཌི་དེ་གི་བི་ལས་མ་སོ། རྗེས་མར་ཁྱོད་ཚོ་ཨོན་ལན་ལྔ་གི་ར་པེ་མེན་ཊི་ངེད་ལ་མ་བྱིན་ལོ། ཌི་ལི་ཝ་རི་ཊའིམ་ལ་པེ་མེན་ཊི་བྱས་ཇོ་འོང་དེ་བྱིན་ལོ། Cash on delivery འོང་དུ། ངེད་ལ་པེ་མེན་ཊི་བྱིན་ལ་ལིག་མཛོད་ད་བྱས་ལ། ད་མོ་ཊ་ད་བེད་དེ་ད་ར་པེ་ཉིན་ཉིན། དེ་ལས་བཟོས་ཤག་རིལ་འདུག་སྟངས་ཡིད་ཆེས་མི་འདུག་ད་དེ་ཚ་རིལ་སོ་ཤལ་མི་ཌི་ཡ་དེ་གའི་ནིའུ་སི་ཝ་ལ་དེ་གའི་རྫུན་མ་ཞིག་དེ་ད་ཁོ་ནས་སོང་བི་ཌིའོ་རྙིང་པ་དེ་འདྲ་ལོན་གར་ད་བིའུ་ཆེད་དུ་ཞིག་ན་ཁྱོ་ནིའུ་སི་ཝ་ལ་ཅེ་ནལ་དེ་འདྲ་ད་ཧ་ཤི་ནིའུ་སི་ཅེ་ནལ་དེ་གའི་བི་མི་དེ་དེ་འདྲ་ལུག་ར་ཁྱེད་ཚང་དེ་ཞི་ན་སོགས་བཟོས་ཇོ་ཧི་མ་ཅལ་མི་བར་ར་རྒྱ་ཡིན་ཡིན་ད་ག་རེ་བར་ད་ག་རེ་བར་ལས་ད་དོ་བུ་ཚང་དོ་བིའུ་ཆེད་དུ་བྱེད་ཀྱི་ད་ཁྱོ་མ། ཨ་ནི་ཞུ་ད་ཆུ་ཤི་ན་ཚོ་ཞུ་ལས་དེ་སོང་ཙང་། མི་འདུག་འཇམ་ཏིག་རེད་ཤག་ད། དང་པོ་དེ་ཆུ་འདུག་ར་ཤི་ན་ཚོ་ཨ་འདི་མི་འདུག་ཆུ་ནག་པོ་རེད་ཤག་རེད་དེ་ཡོ། ཡ། ཡ་ད། གཅིག་ཉོས་ཚར་ར། སོ་སོ་ཤི་ནི། ཧ་གོ་ཟ་ད་ཡིན་ག་རེ་ཉོས་མེད། རའི་ཊིང་པེན་ཅིག་ཉོས་ལས་གོ་ཐུང་ཅིག་ཡོད། ཁ་ཅིག་གོ་ཐུང་གོ་དོ། ཧོ་ཅིན། ཧ། དེ་བིག་བའིག་སི་ཊོར་ཁོལ་ར་རའི་ཊིང་གི་ཁྱེད་ཚོ་ཨེ་མར་ཇེན་སི་དགོས་ཡོད་ནམ་དེ། སུ་ཡིན་ན། ཡ་ལགས་སོ་ད་ཀ་ལ་ཅ། ད་ད་ཚོད་ཚོད་5དང་ཕྱེད་ཀ་ཟིན་འདུག་འདུག་ར། ནི་ཧོ་ད་ཧོ། ཟླ་བ་སྒྲོལ་མ་ཡུམ་དེ། ཡང་ཟ་ཁང་ལ་འདེད་ཤིབ་བྱས་རེད་ད། ཟླ་བ་སྒྲོལ་མ་གི་Tibetan Food Corner འདེད་ཤིབ་བྱས་རེད། ཨ་ནི་དེའུ། ག་དུས་ཤིབ་བྱས། ཨ་རུ་མ་ག་ཅི་ཚོང་ཁང་ཟ་ཁང་དེ་ལ་ཤིབ་བྱས་རེད་ལེ་མ་རེད། Best of luck. ཡ་ཡ། ང་ཚོ་ནམ་རྒྱུན་ཐུག་པ་ཟ་ཁང་ཨ་འདུག་བཞིན་མོ་ར་ག་ཅི་ཟ་ཁང་ཕ་པེར་འདུག་ར། ཨ་ནི་ཁ་ས་དེ་ཆུ་ཞེ་ན་ཚོ་ཞུ་ལེ་ཤི་ས་དེ་མ་ཡོ། ད་ད་ད། ཆུ་དུས་དུ་ཞེ་ན་ཚོ་དེ་ནོར་མལ་ར་དེ་སོ་མ། དེ་ནམ་རྒྱུན་ཆུ་གི་ཚ་བོ་གེ་ས་བཟོས་དོ། ལོ་རྟག་པ་ཁྱི་འགྲོ་གོ་ད་འདྲས་རང་ཅག་ད་ཆུ་ན་ལྡིམ་ཟེར་ཞེ་ན། འདུག་སྟེ་གོ་ལ། གང་སི་རུ་སྟེང་ར། ཨོ་ཧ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 ོ། ཡ་ཆུ་དེ་ཕ་གི་ལྡབ་གུ་དང་འོ་ཕ་གི་དེ་ལུག་དང་ཕ་གི། ཕ་གི་ལྡབ་གུ་དང་། དེ་གི་ཕ་གི་འགྲོ་ན་འགྲིག་གོ་ར་ཡ་མ་ནི་ཕ་གི་འགྲོ་གི་ཡོད། ད་ད་ཚུར་ལི་གི་དང་ཆུ་གང་ས། ཡ། ད་འདི་གའི་བེ་དེ་ལུག་རང་ཡིན་ད་ད་ཆུ་ཆུང་པོ་ལྷེ་ཁ་ཤི་ན་ཡོང་གི་དེ་བའི་ཉིན་མོ་དེ་ལ། འགྲོ་ཡར་ཤ་ཆུ་འཐུང་ག་ དེ་ད་འདི་པར་སི་ཆུ་དེ་བརྡབ་གི་དོ། དེ་མ་འགྲོ་གུར་ད། ཧུབ་ནས་ལང་ཀ། ཡ་ཧིན་རིང་གམ་དུ་ད་སང་ཉིན་གྱི་རའིཌ་གི་གྲ་སྒྲིག་བྱེད་ཚད་ལས་ཇོ། ད་ནང་ལ་འགྲོ་དགོས་ད་དོ་ལོ་དེ་གི་པེག་བྱས་རེད། ཨ་ནི་གོ་དུང་དེ་རའི་ཌིང་པེན་ཊི་ཉོས་ཤིང་རོ། གཞན་པ་འདི་ངེད་ལ་ངའི་སྦག་སྦག་ལྗང་གུ་བ་ཅིག་པེན་ཊི་གྱོན་ནམ་དེ་ལེ་དར་ག་ཅིག་དེའུ་ཅེམ་འདུག་ར། ཨ་ནི་འོན་སི་པོ་ཊི་སི་ཁོ་ར་ག་ཅིག་སྤྲད་འདུག་ད་འདི་ཧེ་འདུག་སིན་འདུག་ན། ཀྲུ་རིང་ཁོ་ཅིག་སྤྲད་འདུག་ཉོས་ཤིང་རོ། ཡ་ཧེ་ནི་ནན་ཀ་མི་འདུག་ད་ཅིག་སོབ་སོབ་སི་ཊོ་ར་རེ་མ་དེ་ལ་དེ་སེལ་ཕི་པོ་ཡིན་ཊི་ལ་བར་ད་ཟམ་པ་ཆེན་པོ་ག་འདྲ་ཡག་པོ་ཡོད། ད་དེ་བི་འགྲོ་ས་ར་རྗེས་ལ་ཟམ་པ་ཆུང་ཆུང་སི་དེ་བི་འགྲོ་ས་ཤ་ནི། ད་མི་འདུག་ད་མིན། ད་ལྟ་ཆུ་ཡོང་རྒྱུ་དེ་བའི་ཉིན་མོ་དེ་ལ་ག་བ་ག་སང་ག་ནི་ལུག་གི་ཧ་རེ་ཧ་གོ་ད། ཡ་ཡ། ད་ཚོ། ཕི་ཉན་གར་ད། ད་སང་ཉིན་གྱི་རའིཌ་གི་ང་གྲ་སྒྲིག་བྱེད་ཚར་ལེ་རོ། སང་ཉིན་ཐོན་འགྲོ་ཡ་དེ་ནི་ཛངས་སྐར་ཆོན། ཛངས་སྐར་ཆོན་ང་ལ་ལང་ཀ་དེ་གསར་བ་རེ་ཉལ་གྱི་ཡོ། མགོན་པོ་རང་བྱུང་བུ་ཏོ་ཏོ་འགྲོ་ཉོ་ཡོ་མ་ཕབ་རྗེས་དེ་ནི་ཡ་ང་འགྲོ་མེད། ད་འོང་དེ་ནི་ཡ་ཛངས་སྐར་པོ་ཏུང་དེ་ན་གོམ་པ་དེ་གོམ་པ་བྱེད་ཡ་དེ་ནི་མ་ལགས། དེ་ནི་ཡ་ཁ་བ་རུ་ལྟ་དེ་ར་ཧ་གོ་ར། ཁོ་འགྲོ་ཡོད་རེད། ཤར་བ། ཝེ། ཡ་ད་ཀུ་ལུ་འབྱོར་སོང་། ཡིན་ན་ཞིག་ད་ལྟ་མ་ན་ལི་ཆོ་ད་ཆ་བ་ད་ཁོ་བོ་ཞུམ་དུ་ཡ་དེ་འདྲ། ཀུ་ལུ་གི་ད་གཙང་པོ་རྒྱུད་ཀྱི་ཆུ་ད་ཏིས་སྟོན་རེད་ཟེར་ཡ། ག་འདྲ་རེད་ཏིས་སྟོན་འོ། ཡིན་ནའི། ཆུ་ཆེན་པོ་ལ་ཏིས་ཆ་ཤ་ཡ་ཡིན་ནའི་དེ་འདྲ་གནད་འགག་དེ་མཐོང་མི་འདུག་ད་ཆུ། ཡ། དེ་ཀ་ཞིག་གི་གང་ཟག་དེ་ཆི་དོ། ཡིན་ནའི་ཕ་ཡི་བ་ལང་ཀ་བཀའ་དྲིན་ནི་འགྲོ་དེ་ཤི་ལ་བཟོས་ཅིག་གི་ཡིན་ནའི་གནད་འགག་ཁྱེར་མི་འདུག་ཡ་ལགས་སོ། ཨ་ནི་ཁ་ས་རེམ་བཟོས་གི་ཚང་མ་འགྲོ་ས་དོ། ལགས་སོ། ཡ་ཡ། ད་ད་ལྟ་ནང་འབྱོར་སོང་། དེ་ནས་ཞིག་གི་ད་ལྟ་ཆར་པ་ང་དུ་ཕབ་མ་སོང་། དེ་གཉིས་ལ་དེ་ཀུ་ལུ་ལ་ཆར་པ་ཕབ་པའི་མཛད་འདུག་ཕྱིན་ན། དེ་ཏིག་ཏིག་ཞིག་ཏུ་ཧ་འུ་ར་ཛངས་སྐར་འགྲོ། ཛངས་སྐར་ནེགསི་ག་བ་འགྲོ་དེ་ད་དུ་ར། ལགས་སོ། ཨ་ནི་བོད་ཀྱི་ལོ། ད་རེས་བརྙན་ཐུང་དེ་ག་ར་ཙམ་བཞག་ར། ཨ་ནི་དེ་རའི་ཌིང་པེན་དེ་ག་འདྲ་འདུག་ལེ། ག་བ་བཞག་ག་འདྲ་དང་སེབ་ཊི་ཡོད་རེད། དེ་ལ་ཡོད་རེད། དེ་ལ་ཡོད་རེད། ཁ་སང་སྤི་ཏི་རའིཌ་འགྲོ་ཙམ་ངས་དེ་གྱོན་མེད་ཨ། ཉོས་མེད་ཨ་ཁོ་ཞིག་རེད། ད་ད་ལྟ་དེ་ལ་ངས་ཉོས་ཤེས་རོ། ཨ་ནི་འདི་ཡག་པོ་འདུག་ནང་ལོགས་ལ་འདི་ལའི་ནར་ཅིག་གྱོན་ཡོད་འདུག་ར། ཡང་འདི་ཤ། ཡ། ཨ་ནི། ཞེས་ཞེས་དུས་ཚོད་དཀའ་མོ་ཞིག་ར། འདི་ནས་སོབ་སོབ་ཐོན་འགྲོ་མ་རེད། ཐོན་འགྲོ་གོ་ལ་འདི་ཞིག་པ་གེ་རེཇ་ནང་ལུས་རེད། གེ་རེཇ་ནང་སང་ཉིན་ཐོན་ཡོད་ད།